ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མི་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2143། རབ་གནས་མེ་སྤྲེལ་ལོའི་ས་ག་ཟླ་བ་ཞྭ་མོའི་ཚེས་5་དང་། ཕྱི་ལོ་2016་ལོའི་ཕྱི་ཟླ་6་པའི་ཚེས་9་རེས་གཟའ་ཕུར་བུ་རེད། དེ་རིང་གི་གསར་འགྱུར་ཁག་ནང་། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་བཞུགས་སྒར་རྡ་རམ་ས་ལར་ཉིན་གྲངས་3་རིང་གི་ཆོས་འབྲེལ་གསུང་ཆོས་གནང་བཞིན་པ་དང་། བོད་ནང་སླར་ཡང་དགེ་འདུན་པ་ཞིག་གིས་ཞི་རྒོལ་སྐད་འབོད་བྱས་སྟབས་རྒྱ་ནག་གི་ཉེན་རྟོག་པས་བཙན་ཁྲིད་བྱས་ཡོད་པ། སྲིད་སྐྱོང་མཆོག་གིས་བོད་ནང་གཏེར་ཁ་སྔོག་འདོན་ལ་ཞི་རྒོལ་བྱེད་མཁན་བོད་མི་ཚོར་རྒྱ་གཞུང་ནས་དྲག་གནོན་བྱས་པ་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་གསར་འགོད་གསལ་བསྒྲགས་སྤེལ་བའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་༸གོང་ས་མཆོག་གིས་ཨ་རིའི་རྒྱལ་སའི་ནང་མང་ཚོགས་ལ་བཀའ་སློབ་གསུང་བཤད་མཛད་རྒྱུའི་མཛད་འཆར་གྲ་སྒྲིག་སྐོར་ལ་གླེང་མོལ་ཞུས་པ་བཅས། དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། ནཱ་ལེནྡྲའི་སློབ་མའི་མཐུན་ཚོགས་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་༸གོང་ས་མཆོག་ནས་ཉིན་གྲངས་3་རིང་གི་གསུང་ཆོས་དབུ་འཛུགས་གནང་ཡོད་པའི་སྐོར། བསྟན་འཛིན་དབང་རྒྱལ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། དེ་རིང་ནས་བཟུང་ཉིན་གྲངས་3་གྱི་རིང་བཞུགས་སྒར་རྡ་རམ་ས་ལར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ནཱ་ལེནྡྲ་ཤིག་ཤ་ཟེར་བའི་རྒྱ་གར་ཆོས་ཞུ་བ་གཙོས་དད་ལྡན་ཕྱི་ནང་ཆོས་ཞུ་བ་སེར་སྐྱ་8000་ཙམ་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ལེའུ་བཞི་པ་གི་ཆོས་འབྲེལ་གནང་འགོ་བཙུགས་སོང་། ནཱ་ལེནྡྲ་ཤིག་ཤའམ་ནཱ་ལེནྡྲའི་སློབ་མ་ཞེས་པའི་རྒྱ་གར་ནང་ཆོས་དོན་གཉེར་གྱི་ཁག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ད་རེས་ཟླ་འདི་གི་ཕྱི་ཚེས་7་ནས་འགོ་བཙུགས་ཏེ་ཕྱི་ཚེས་9་བར་ཉིན་གྲངས་3་གྱི་རིང་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ལེའུ་བཞི་པའི་ཆོས་འབྲེལ་དབུ་འཛུགས་གནང་སོང་། ཐེངས་འདིའི་གསུང་ཆོས་ལ་གོང་ཞུས་ནཱ་ལེནྡྲ་ཤིག་ཤ་གི་རྒྱ་གར་ཆོས་ཞུ་བ་1200་གཙོ་བྱས་པའི་ཐོག་རྒྱལ་ཁབ་འདྲ་མིན་78་ལྷག་ནས་ཆོས་ཞུ་བ་6650་ཙམ་དེ་འཁོད་བྱས་པ་བཅས་ཕྱི་ནང་ཆོས་ཞུ་བ་8000་ཙམ་འཛོམས་ཡོད་པ་དང་། གསུང་ཆོས་ཉིན་དང་པོ་གི་ཐོག་མ་དེར་༸གོང་ས་མཆོག་ནས་འཚམས་འདྲི་དང་སྦྲགས། ད་ཐེངས་རྒྱ་གར་གྱི་ཆོས་ཞུ་བ་ཚོར་གསུང་ཆོས་གནང་རྒྱུ་དེ་དམིགས་བསལ་གྱི་ཚོར་བ་ཞིག་འདུག་ཅེས་དང་། དེའང་ལོ་རྒྱུས་ཐོག་ནང་པ་སངས་རྒྱས་པའི་ཆོས་དར་ཡུལ་དང་དེ་འཛིན་སྐྱོང་བྱེད་མཁན་དོན་གྱི་བདག་པོ། དེ་བཞིན་བོད་མིའི་ཐོག་མའི་རྣམ་དཔྱོད་ཀྱི་བློ་མིག་འབྱེད་མཁན་དགེ་རྒན་ལྟ་བུ་དེ་རྒྱ་གར་བ་ཆགས་ཡོད་ལུགས་ལ་བརྟེན་ནས་ཡིན་སྐོར་སོགས་གསུངས་སོང་། ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་འཕགས་པའི་ཡུལ་གྱི་ཨ་ནི་ཁྱེད་རང་ཚོ་ད་ང་ཚོ་ཐོག་མའི་ད་བོད་ཀྱི་ཨ་ནི་ཅིག་དངོས་གནས་རྣམ་དཔྱོད་ཀྱི་བློ་མིག་འབྱེད་མཁན་གྱི་ད་དགེ་རྒན་ལྟ་བུ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ང་ཚོས་འདི་བཤད་བསྡད་ཡ་དེ་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་དངོས་གནས་ཀྱི་ད་དོན་གྱི་བདག་པོའི་ཚུལ་དེ་ཁྱེད་རང་ཚོ་ཆགས་བསྡད་ཡོད་རེད། ད་ང་ཚོས་ཁྱེད་རང་ཚོའི་མེས་པོ་ཚོའི་རྩ་ནས་ཚུར་བསླབ་ཤེས་པ་དེ་ད་དུས་ད་ལྟ་བར་དུ་བདག་པོ་རྒྱབ་བྱས་ད་བསྡད་བསྡད་པ་ཅིག་རྩ་བའི་ད་དོན་གྱི་བདག་པོའི་ཚུལ་དེ་ཁྱེད་རང་ཚོ་འཕགས་པའི་ཡུལ་གྱི་ད་མི་སངས་རྒྱས་ཀྱི་ཆོས་འཛིན་མཁན་ཁྱེད་རང་ཚོ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཡང་ཅིག་དམིགས་བསལ་གྱི་ཚོར་བ་ཞིག་ཡོང་བསྡད་ཀྱི་འདུག། དེ་ནས་ཡང་གོང་ས་མཆོག་གིས་རྒྱ་གར་ནང་འཛམ་བུ་གླིང་གི་ཆོས་ལུགས་འདྲ་མིན་མང་པོ་ཅིག་མཉམ་གནས་ཐུབ་པ་དེ་འཛམ་གླིང་སྤྱི་ཡི་མིག་དཔེ་ལྟ་ཡུལ་ཅིག་ཡིན་སྐོར་དང་། རྒྱ་གར་ནང་ཆོས་དོན་གཉེར་གྱི་ཁག་ནས་རང་གི་ཕ་མེས་ཀྱི་ཆོས་དང་ལྟ་གྲུབ་དེར་དོ་སྣང་བྱེད་པར་རྗེས་སུ་ཡི་རང་དང་ཤིན་ཏུ་འོས་པ་ཅིག་རེད་ཅེས་གསུངས་སོང་། རྒྱ་གར་རང་གི་ནང་ལོགས་ནས་ཡང་དེ་འདྲའི་གི་ད་ཅིག་སོ་སོའི་ཕ་མེས་ཀྱི་ད་གཅེས་ནོར་རེད། དཔལ་ནཱ་ལེནྡྲའི་ད་ཅིག་ཆོས་བརྒྱུད་དེ་འདྲའི་ཐོག་ལ་ཡང་གཞི་ནས་དོ་སྣང་རོ་གསར་པ་ཞིག་སླེབས་བསྡད་ཡ་དེ་དངོས་གནས་རྒྱུ་མཚན་ལྡན་པ་རེད་ལ་ཤིན་ཏུ་འོས་པ་ཅིག་རེད་ཤག། དེ་བཞིན་གོང་ས་མཆོག་ནས་འཛམ་གླིང་ཐོག་གི་ཆོས་ལུགས་གཙོ་ཆེ་བ་ཁག་ཚང་མས་གཞན་ཕན་སྙིང་རྗེ་དང་བྱམས་བརྩེའི་བསླབ་བྱ་གཅིག་གྱུར་གསུང་བཞིན་ཡོད་པ་དེ་སོ་སོའི་ཁམས་དང་མོས་པ་ལ་ལྟོས་པའི་ཕན་ཐོགས་ཆེན་པོ་ཡོང་བཞིན་ཡོད་སྐོར་དང་། གཙོ་ཆེ་ཤོས་དེ་བསླབ་བྱ་དེ་དག་ལག་ལེན་ཐོག་འགྲོ་དགོས་སྐོར་གསུངས་སོང་ལ། ལེགས་སྦྱར་གྱི་སྐད་ནས་བོད་ལ་འབྱོར་བའི་བཀའ་བསྟན་བཅོས་དག་གཙོ་བོ་རིགས་པ་ལ་བརྟེན་ནས་འགྲེལ་བཤད་རྒྱག་བཞིན་ཡོད་དུས། དེར་སློབ་སྦྱོང་བྱས་ནས་ཤེས་ནས་དད་པ་ཐོབ་ལེ་གྱི་དགོས་སྐོར་ཡང་བཀའ་སློབ་ཟབ་རྒྱས་གནང་སོང་། གཞན་ཡང་གོང་ས་མཆོག་ནས་ནང་པ་སངས་རྒྱས་པའི་འཁོར་ལོ་གསུམ་གྱི་རྣམ་གཞག་ཐོག་བསྟན་པ་སྤྱི་ཡི་གོ་བ་ཆགས་པ་བྱས་ཏེ་ཐེག་པ་རིམ་འཛེགས་ཀྱིས་མཐར་གསང་སྔགས་ཀྱི་ཆོས་ལ་ཉམས་ལེན་བྱེད་དགོས་ལུགས་ཀྱི་མི་སྲིད། གསང་སྔགས་ཀྱི་ཆོས་ཆོས་སུ་མི་འགྲོ་བའི་ཉེན་ཁ་ཡོད་སྐོར་ཡང་གསུངས་སོང་། ད་གསང་སྔགས་ཆོས་དེ་ཁོ་རང་ད་འཁོར་ལོ་གསུམ་གྱི་རྣམ་གཞག་གསུངས་བཞག་པ་དེ་ཡག་པོ་ཅིག་གོ་བ་ཆགས་པའི་ཐོག་ནས་ཨ་ནི་གསང་སྔགས་སྣོན་པ་བརྒྱབ་ན་གསང་སྔགས་ཀྱི་ཆོས་སུ་སོང་བ་ཞིག་ཡོང་གི་རེད། ད་དེ་འཁོར་ལོ་གསུམ་གྱི་རྣམ་གཞག་དེ་ཡག་པོ་ཅིག་གོ་བ་ས་མ་ཆགས་པ་བྱས། ཡག་པོ་ཅིག་མ་ཤེས་པ་བྱས། ཨ་ནི་ལྷ་རུ་ཞིག་སྒོམ་བྱས་སྔགས་རུ་ཞིག་བགྲངས་བྱས་ཕྱིན་པ་ཡིན་ན་ཨ་ནི་ད་དེ་གསང་སྔགས་ཀྱི་ཆོས་སུ་གསུང་རྒྱུ་ད་ཕར་བཞག་ནས་ཆོས་སུ་སོང་མ་སོང་ཡང་ཐེ་ཚོམ་རེད། དེ་བཞིན་ལེའུ་བཞི་པ་བག་ཡོད་བསྟེན་པ་ཡིན་པ་དང་། གོང་ཞུས་ནཱ་ལེནྡྲའི་ཤིག་ཤི་ཡི་རྒྱ་གར་ཆོས་ཞུ་བ་རྣམས་ནས་གསོལ་འདེབས་ཞུས་པ་བཞིན་ད་རེས་ཀྱི་ཆོས་འབྲེལ་དེ་ཐེངས་ལྔ་པ་དེ་ཆགས་བཞིན་ཡོད་ལེ་རེད་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་དང་པ་པ་བསྟན་འཛིན་དོན་གཉིས་ནས། དེ་བཞིན་ཡང་ཕྱི་ཟླ་6་པའི་ཚེས་8་སྟེ་ཉིན་གཉིས་པའི་གསུང་ཆོས་སྐབས་གོང་ས་མཆོག་ནས་དམངས་གཙོའི་ལམ་ལུགས་ལ་ཡིད་ཆེས་དང་ཆོད་སེམས་བརྟན་པོ་ཡོད་པས། ཕྱི་ལོ་2011་ལོར་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་རྩིས་སྤྲོད་གནང་བ་དང་། དེ་ལྟར་གོང་ས་མཆོག་ནས་དུས་རབས་བཞི་ཙམ་གྱི་རིང་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཏཱ་ལའི་བླ་མའི་བླ་བྲང་གི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་ཕྱིར་བསྡུ་གནང་གི་དང་ནི། ང་ཚོའི་ཆབ་སྲིད་ཀྱི་སྒྲོམ་གཞི་རྙིང་པ་དེ་དུས་ཚོད་ཡོལ་ཟིན་པ་དང་ཅུང་ཟད་ཞིང་བྲན་ལམ་ལུགས་དང་འབྲེལ་བ་ཡོད་པས་ངེས་པར་དུ་མཚམས་འཇོག་དགོས་པ་རེད། སྐབས་རེར་མང་གཙོ་ལ་ཡང་ཡང་དག་པ་དང་ཡང་མི་དག་པ་ཡང་ཡོང་གི་ཡོད་སྟབས་ཤེས་ཡོན་དང་ཉམས་མྱོང་ལ་བརྟེན་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག་གཞན་ཡང་གོང་ས་མཆོག་ནས་གཞོན་སྐྱེས་ཚོར་འཛམ་གླིང་ཞི་བདེ་ཡོང་རྒྱུར་འབད་བརྩོན་གྱི་ལས་འགན་ཡོད་པ་དང་། དེ་ཡང་སྨོན་ལམ་བཏབ་པ་ཙམ་མིན་པར་དེའི་སྐོར་ཤེས་ཡོན་སློབ་སྦྱོང་ལ་བརྟེན་དགོས་པ་བཀའ་གནང་འདུག་ལ། རྒྱལ་ཁབ་སོ་སོའི་ཕ་མེས་ཀྱི་ཆོས་ལུགས་རྒྱུན་སྐྱོང་བྱས་ན་དགེ་མཚན་ཡོད་པ་ཡང་གསུངས་འདུག་ཡང་བོད་ནང་སླར་ཡང་དགེ་འདུན་པ་ཞིག་གིས་ཞི་རྒོལ་སྐད་འབོད་བྱས་སྟབས་རྒྱ་གཞུང་ཉེན་རྟོག་པས་བཙན་ཁྲིད་བྱས་པའི་སྐོར་ཆོས་སྐྱིད་ཀྱིས་ངོ་སྤྲོད་གནང་གི་རེད། རྔ་བ་རྫོང་གི་ཁྲོམ་གཞུང་དུ་དགེ་འདུན་པ་བློ་བཟང་ཚེ་རིང་ཞུ་བ་ཞིག་གིས་ཞི་རྒོལ་སྐད་འབོད་གནང་རྗེས་རྒྱ་གཞུང་ཉེན་རྟོག་པས་ཁོང་བཙན་འཕྲོག་བྱས་པའི་གནས་ཚུལ་ཐོན་གི། དེ་ཡང་བོད་ནས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་འབྱོར་དོན། སྤྱི་ཟླ་6་པ་གི་ཚེས་7་ཉིན་གྱི་ཕྱི་དྲོ་བོད་ནང་གི་ཆུ་ཚོད་4་པ་ཙམ་ལ་རྔ་བ་རྫོང་གི་ཁྲོམ་གཞུང་དུ་རྔ་བ་ཀིརྟི་དགོན་པ་གི་དུས་འཁོར་གྲྭ་ཚང་གི་དགུང་ལོ་20་ལྷག་ཡིན་པའི་དགེ་འདུན་པ་བློ་བཟང་ཚེ་རིང་ལགས་ཀྱིས་ཁ་བཏགས་སེར་པོ་ཡོད་པའི་གོང་ས་མཆོག་གི་སྐུ་པར་ཆེན་པོ་ཞིག་གནམ་ལ་འཕྱར་ཏེ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་ཞེས་སྐད་འབོད་རྒྱག་ཞོར་དུ་ཁྲོམ་སྐོར་བྱས་པ་དང་། ཅང་ཙམ་ལས་མ་འགོར་བར་ཉེན་རྟོག་པས་ཁོང་འཛིན་བཟུང་བཙན་འཕྲོག་བྱས་ཏེ་གར་ཡོད་ཅི་ཙམ་མེད་པར་བྱས་ཡོད་འདུག་དགེ་འདུན་པ་བློ་བཟང་ཚེ་རིང་ལགས་ནི་སྐྱེས་ཡུལ་ལྷ་སྡེ་དགའ་མ་དང་། ཀིརྟི་དགོན་གྱི་གྲྭ་ཚང་བཞི་འོག་གི་ཡ་གྱལ་དུས་འཁོར་གྲྭ་ཚང་གི་གྲྭ་བ་ཞིག་ཡིན་ཞིང་། ཕ་གི་མིང་ལ་ཤེས་རབ་པའམ་དུད་ཚང་མིང་ལ་སྔོ་རིས་དང་མ་གི་མིང་ལ་གཡུ་ཁོ་ཟེར་གྱི་ཡོད་འདུག་སྲིད་སྐྱོང་མཆོག་གིས་བོད་ནང་གཏེར་ཁ་སྔོག་འདོན་ལ་ཞི་རྒོལ་བྱེད་མཁན་བོད་མི་ཚོར་རྒྱ་ནག་གཞུང་ནས་དྲག་གནོན་བྱས་པ་དེ་རྒྱལ་སྤྱིའི་ཁྲིམས་དང་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་འགལ་བའི་ངོ་རྒོལ་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། ཉེ་ཆར་རྒྱ་ནག་གིས་ཨ་མཆོག་ལ་གཏེར་ཁ་སྔོག་འདོན་གྱི་ངོ་རྒོལ་དེ་ཕྱི་ནང་ལག་འབྲེལ་བྱས་ཡོད་སྐོར་བསྒྲགས་ཡོད་པས། སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་དང་འབྲེལ་བ་མེད་པ་འཇོག་མི་དགོས་པ་ཞིག་རེད། ཁོ་རང་ཚོར་ཁྲིམས་དང་ཁོར་ཡུག་ཐོག་ནས་འགྲེལ་བཤད་མེད་སྟབས་ཕྱི་དང་ལག་འབྲེལ་བྱས་ནས་ངོ་རྒོལ་བྱེད་ཀྱི་འདུག་ཅེས་བརྗོད་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་ནང་ཁོར་ཡུག་ཐོག་རྒྱ་ནག་གཞུང་གིས་ལག་བསྟར་ག་རེ་བྱས་ཀྱང་། ཁོར་ཡུག་རྒྱུན་གནས་ཐུབ་པ་དང་ཆོས་དང་རིག་གཞུང་ལ་གུས་བརྩི། དཔལ་འབྱོར་ཐོག་ནས་མི་མང་ལ་ཁེ་ཕན་ཡོད་པ། ཁྲིམས་མཐུན་དང་མི་མང་གི་མོས་མཐུན་ཡོད་པའི་ཐོག་ནས་ཁོར་ཡུག་ཐོག་སྲིད་ཇུས་དང་ལས་འཆར་སྤེལ་དགོས་པ་ཞུ་གི་ཡོད་ཅེས་གསུངས་འདུག་ཡང་རྒྱལ་སྤྱིའི་བོད་ཀྱི་རིས་མེད་ཆོས་ཅན་ཚོགས་འདུ་ཐེངས་6་པ་དབུ་འཛུགས་དང་འབྲེལ་དྲ་རྒྱ་གསར་པ་ཞིག་སྒོ་འབྱེད་གནང་བའི་སྐོར་རྡོ་རྗེ་དགྲ་འདུལ་གྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་རིས་མེད་ཆོས་བརྒྱུད་ལག་བསྟར་བྱེད་རྒྱུ་དེ་༧གོང་ས་མཆོག་གི་བཀའ་དགོངས་དང་བོད་བརྒྱུད་ནང་བསྟན་དེ་ནུས་པ་གཅིག་ཏུ་སྤུངས་ཐབས་ཤིག་རེད་ཅེས་གསུངས། ཕྱི་ལོ་2010་ལོ་ནས་བཟུང་ཐོག་མར་རྙིང་མའི་ཆོས་ཚོགས་ཀྱི་འགོ་འཛུགས་ཀྱིས། རིས་མེད་ཆོས་བརྒྱུད་མཐུན་ཚོགས་དེ་བཞིན་ཨ་རི་ལ་ཡོད་པའི་བླ་སྤྲུལ་མཁན་པོ་ཁག་ཅིག་ནས་གོ་སྒྲིག་གི་འོག་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པའི་བར་ཕན་ཚུན་གོ་བསྡུར་ཡོང་ཆེད་ཀྱི་ལོ་རེ་ལ་ཐེངས་རེ་འཚོགས་ཀྱི་ཡོད་པ་ལྟར། འདི་ལོ་ལྷན་ཚོགས་སྐབས་དྲུག་པ་དེ་བཞིན་ཕྱི་ཟླ་6་པ་གི་ཚེས་7་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་ཉེ་འགྲམ་ཝི་ཇི་ནི་ཡའི་མངའ་སྡེའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་སུ་དབུ་འཛུགས་དང་སྦྲགས་རིས་མེད་ཆོས་བརྒྱུད་ཀྱི་དྲ་རྒྱ་ཞིག་སྒོ་འབྱེད་གནང་ཡོད་པ་རེད། ད་ལོའི་ཚོགས་གཞུང་ནང་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་ཇོ་ནང་དང་བཅས་ནས་ཚོགས་མི་13་ཕེབས་ཡོད་པ་རེད། ལྷན་ཚོགས་དེ་གོ་སྒྲིག་མཁན་ཝི་ཇི་ནི་ཡའི་མངའ་སྡེའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་མཁན་པོ་བསམ་འགྲུབ་ལགས་ཀྱིས། བོད་ཀྱི་ཆོས་བརྒྱུད་རིས་མེད་ཀྱི་དགོས་པར་སྐོར་གསུངས་དོན། དེ་ཡང་ཁོང་གིས། རིས་མེད་ཆོས་བརྒྱུད་ཟེར་བ་དེ་གོང་ས་མཆོག་གི་བཀའ་དགོངས་དང་། བོད་བརྒྱུད་ནང་བསྟན་དེ་ནུས་པ་གཅིག་ཏུ་སྤུངས་ནས་ཕྱོགས་རིས་ཆགས་སྡང་དུ་མ་ལྷུང་བར་ཕན་ཚུན་འཆམ་མཐུན་དང་མཉམ་གནས་བྱེད་ཐུབ་པའི་ཆེད་དུ་འབད་བརྩོན་གནང་བ་ཞིག་ཡིན་ལུགས་གསུངས་སོང་། ཆོས་བརྒྱུད་བླ་མ་བརྒྱུད་པ་བརྒྱུད་རིམ་མ་འདྲ་བ་ཙམ་ཡོད་རེད། དེ་ཚོ་ཡང་ཅིག་མི་མང་པོ་ཅིག་གི་ཕར་གནས་ཚུལ་དང་ཧ་མ་གོ་བ་ལ་བརྟེན་ནས་ནི་ཆོས་བརྒྱུད་ནང་ཕན་ཚུན་གྱི་བར་ལོགས་ལ་ནི་ཅིག་ཆགས་སྡང་དང་དེ་ནང་བཞིན་ཅིག་གི་ཅིག་ཕྱོགས་རིས་དེ་འདྲ་བྱས་ནས་ནི་བོད་ནང་ལོགས་ལ་ཡང་ང་རང་ཚོ་ཆོས་བརྒྱུད་ནང་ཕན་ཚུན་ལ་དཀའ་ངལ་འཕྲད། ནི་ཕྱི་རྒྱལ་ཁག་ལ་ཡང་ཕར་ནང་ཆོས་དར་སྤེལ་བྱེད་པའི་གནས་སྐབས་ལ་ནི་ཅིག་ཕྱི་རྒྱལ་ཁག་ལ་བོད་བརྒྱུད་ནང་བསྟན་དེ་ཅིག་གཅིག་གྱུར་འདྲ་བོ་ཅིག་ངོས་འཛིན་མ་ཐུབ་པ། ཨ་ནི་ཕྱི་རྒྱལ་མི་མང་པོ་ཅིག་གིས་ང་རང་ཚོ་ནང་ཆོས་མ་ཤེས་པའི་སྔོན་ན་ཨ་ནི་ཕྱོགས་རིས་ཆགས་སྡང་ཤེས་བསྡད་ཀྱང་འདྲ་བོ། དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། དེ་ཚོ་ལ་བརྟེན་ནས་དེ་ནི་ང་ཚོ་གི་ད་ཅིག་བོད་བརྒྱུད་ནང་བསྟན་ལབ་ཡ་དེ་ཕར་འཛམ་བུ་གླིང་ནང་སྤེལ་བའི་གནས་སྐབས་ལ་ཨ་ནི་ཅིག་ང་རང་ཚོ་རྡོག་རྩ་གཅིག་སྒྲིལ་འདྲ་བོ་ནུས་པ་གཅིག་ཏུ་སྤུངས་ནས་ཨ་ནི་ཅིག་ཕྱོགས་རིས་ཆགས་སྡང་དེ་འདྲའི་གི་དབང་དུ་མ་སོང་བ་ཅིག་མཉམ་ལས་ཀྱི་ཐོག་ནས་ནུས་པ་གཅིག་སྤུངས་ཡ། ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕར་ཆོས་སྤེལ་བའི་གནས་སྐབས་ལ་ཡང་ནི་གཅིག་གིས་གཅིག་ལ་ཅིག་གང་ལྟར་རོགས་ཕན་ཕན་པ་གང་སྒྲུབ་ཐུབ་ཐུབ་ཀྱི་ཐོག་ནས་ཕྱི་ལོགས་ཀྱི་ནང་ཕན་ཚུན་འཆམ་མཐུན་གྱི་ཐོག་ནས་མཉམ་ལས་བྱེད་ཐུབ་ཡ་དེ་འདྲའི་གི་གཙོ་ཆེན་འབད་བརྩོན་དེ་འདྲ་བྱེད་ཀྱི་ཡོད་ལ། ཉིན་གཉིས་ཀྱི་ཚོགས་འདུ་དེའི་ཐོག་ལ་བརྗོད་བྱ་གཙོ་བོ་ཁག་དྲུག་གི་ཐོག་ལ་བགྲོ་གླེང་གནང་གི་ཡོད་པ་དེ་དག་ནི། ནང་ཆོས་དར་བཞིན་པའི་འཛམ་གླིང་ས་ཕྱོགས་ཁག་ནང་ལ་ནང་བསྟན་རིག་པའི་གི་ལྟ་གྲུབ་དང་ཀུན་སྤྱོད་ཀྱི་ཆེ་མཐོང་མ་བརླག་པའི་སྒོ་ནས་དར་སྤེལ་གནང་ཕྱོགས། བོད་ཀྱི་ཆོས་བརྒྱུད་ཁག་གི་མཐུན་ལམ་གོང་འཕེལ། དེང་དུས་ནུབ་ཕྱོགས་ཡུལ་གྲུ་ཁག་ནང་ནང་བསྟན་རིག་གནས་ཀྱི་སློབ་ཁྲིད་དང་འཛིན་སྐྱོང་གནང་སྟངས་སྐོར། ཡང་ལྷན་ཚོགས་དེའི་རྒྱུན་ལས་གསར་འདེམས་སོགས་ཀྱི་ཚོགས་འདུ་ཉིན་གཉིས་ནང་མཇུག་སྒྲིལ་གནང་རྒྱུ་ཡོད་པ་རེད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་དགྲ་འདུལ་དང་ནོར་ལྡན་གཉིས་ཀྱིས། ཡང་བོད་ནང་གི་སྨ་རི་ངྷི་རིའི་ཆོས་སྒར་རྒྱལ་མཚན་ཐང་དུ་སྐྱབས་རྗེ་འཇིགས་མེད་དཔལ་ལྡན་རྒྱ་མཚོ་དཔལ་བཟང་པོ་མཆོག་གིས་ཟླ་འདིའི་ཕྱི་ཚེས་7ཉིན་དུས་འཁོར་དབང་ཆེན་གྱི་སྟ་གོན་དང་འབྲེལ་ཕྱི་ཚེས་8ཉིན་དབང་དངོས་སུ་འགོ་འཛུགས་ཀྱིས་ཉིན་གྲངས་3རིང་གནང་རྒྱུ་ཡིན་པ་སོགས་ས་གནས་ཀྱི་གནས་སྟངས་སྐོར་ད་ལྟ་དབང་ཞུ་བཞིན་པའི་བོད་མི་ཁག་ཅིག་ནས་འདི་གའི་གསར་འགོད་པ་སྐལ་བཟང་བསྟན་འཛིན་ལགས་སུ་བརྙན་པར་དང་བཅས་གནས་ཚུལ་ངོ་སྤྲོད་གནང་བར་ལྟར་ན། ཐེངས་འདིའི་དུས་འཁོར་དབང་ཆེན་གྱི་ཐོག་ཆོས་ཞུ་བ་ཁྲི་ཚོ་མང་པོ་འཛོམས་ཡོད་པས་གསུང་ཆོས་ར་བ་གུར་ཧ་ཅང་གི་ཆེན་པོ་གཉིས་ཕུབ་ཡོད་ཀྱང་། དགེ་འདུན་པས་གཙོས་ཆོས་ཞུ་བ་མི་མང་རྣམས་མ་ཤོང་སྟབས་མི་མང་པོ་ཞིག་གུར་གྱི་མཐའ་འཁོར་སོགས་སུ་བསྡད་ཡོད་འདུག་སྤྱིར་གོ་སྒྲིག་གི་ངོས་ནས་ཧ་ཅང་ཡག་པོ་རེད་འདུག་ཆོས་ཞུ་བ་རྣམས་རྫོང་རྫོང་དང་ཡུལ་ཚོ་ཡུལ་ཚོ། དེ་བཞིན་དགེ་འདུན་པ་དང་མི་སྐྱ་ཕོ་མོ་སོགས་ཀྱི་སྡོད་གུར་ལོགས་སུ་བཀར་ཡོད་པ་མ་ཟད། ཕྱོགས་ཚང་མར་བརྙན་འཕྲིན་ཆེན་པོ་དེ་འདྲ་མང་པོ་བཀལ་ཡོད་པ་རེད་ལ། ཕྱོགས་སོ་སོར་སྨན་ཁང་ཡང་མང་པོ་གོ་སྒྲིག་བྱས་ཡོད་པ་རེད། དེ་བཞིན་དུས་འཁོར་དབང་ཆེན་གནང་སའི་ར་བ་དང་རྒྱང་ཐག་སྤྱི་ལེ་1ཡས་མས་ཀྱི་མཚམས་སུ་ཟ་ཁང་དང་ཚོང་ཁང་སོགས་ཕྱོགས་གཅིག་ཏུ་གོ་སྒྲིག་བྱས་ཡོད་པ་རེད། གཞན་ཡང་ཆོས་ཞུ་བ་ཚོའི་བདེ་འཇགས་ཀྱི་ཆེད་རྒྱ་ནག་གི་དྲག་ཆས་ཉེན་རྟོག་པ་དང་གཅིག་གཅིག་ཐིག་ཅན་གྱི་དམག་མི་སོགས་ཡོང་ནས་ལྟ་རྟོག་བྱེད་བཞིན་ཡོད་ཀྱང་། དམིགས་བསལ་གསུང་ཆོས་ཞུ་ས་སོགས་ལ་བཀག་སྡོམ་གྱི་རྣམ་པ་ཅི་ཡང་མེད་སྐོར་ཡང་ངོ་སྤྲོད་གནང་གི། ཡང་སྦེལ་ཀོབ་པའི་བཀའ་བརྒྱུད་ནཱ་ལེནྡྲའི་དགོན་པའི་གོ་སྒྲིག་འོག་འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་ཉིན་མོར་རྒྱུག་ཆུ་གཙང་བཟོའི་ལས་འགུལ་སྤེལ་བའི་སྐོར་པད་མ་དངོས་གྲུབ་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། སྦེལ་ཀོབ་པའི་བཀའ་བརྒྱུད་ནཱ་ལེནྡྲའི་དགོན་པའི་གོ་སྒྲིག་འོག་ལ་ཡ་སྦེལ་ཀོབ་པའི་གཞིས་ཆགས་ཀྱི་ཉེ་འགྲམ་དེ་ཀའུ་རིའི་རྒྱུག་ཆུའི་གཡས་གཡོན་ལ་ཡ་ས་གནས་བོད་མི་སེར་སྐྱ་མི་མང་རྣམས་ནས་རྒྱུག་ཆུ་དེ་གཙང་བཟོ་བྱས་པའི་སྒོ་ནས་འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་སོང་། ད་རིང་སྤྱི་ཟླ་6པའི་ཚེས་5འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་ཉིན་མོའི་ཞོགས་པ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་བོད་མིའི་གཞིས་ཆགས་ཀྱི་ཉེ་འགྲམ། ཀོ་པ་ས་གནས་སུ་རྒྱུག་བཞིན་པའི་ཀའུ་རིའི་རྒྱུག་ཆུའི་ཟམ་པའི་ཉེ་འཁྲིས་སུ། རྒྱ་གར་ཧིན་རྡུ་ལྷ་ཁང་ཞེས་པ་དེ་རྒྱ་གར་ས་གནས་ཀྱི་ཆོས་ལུགས་རིས་མེད་ཀྱི་བླ་མ་རྣམ་པ་དང་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་དང་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི། དེ་བཞིན་སྦེལ་ཀོབ་པའི་ལུགས་བདེ་གཞིས་ཁོངས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ་དང་། གཞན་ཡང་འཕགས་བོད་གཉིས་ཀྱི་ཚོགས་སྡེ་ཁག་གི་འགན་འཁུར་རྣམ་པ། སྦེལ་ཀོབ་པའི་བོད་མི་སེར་སྐྱ་མི་མང་མི་ཉུང་བ་ཞིག་དང་རྒྱ་གར་བ་ཁག་ཅིག་འདུ་འཛོམས་ཀྱི་ཐོག་འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་ཉིན་མོ་སྲུང་བརྩི་ཞུས་པའི་མཛད་སྒོ་ཚོགས་གནང་སོང་ལ། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་ཀུ་བིན་དར་རེ་ཌི་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། ཕྱི་ལོ་1974ཟླ་བ་6པའི་ཚེས་5ཉིན། འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུ་དབུ་འཛུགས་གནང་བའི་བརྒྱུད་རིམ་གྱི་ཁྲོད། བཀའ་བརྒྱུད་ནཱ་ལེནྡྲའི་དགོན་པའི་ཀརྨ་སྤྲུལ་སྐུ་མཆོག་ནས་ད་བར་འདས་པའི་ལོ་ངོ་14འི་རིང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ལས་འགུལ་སྤེལ་བ་ལ་ཡི་རངས་བསྔགས་བརྗོད་ཀྱི་གསུང་བཤད་གནང་སོང་། ಏನು ಈ་14ವರ್ಷಗಳಿಂದ ಸತತವಾಗಿ ಕರ್ಮ ಗುರೂಜಿಯವರು རྒྱ་གར་གྱི་སྲིད་བློན་ནས་ཨ་རིའི་གྲོས་ཚོགས་ནང་གསུང་བཤད་གནང་བ་དེས་ཡུལ་གྲུ་གཉིས་བར་ཡིད་ཆེས་བློས་འགེལ་ཡོད་པ་གསལ་པོ་མཐོང་རྒྱུ་མ་ཟད། མོ་དི་མཆོག་གི་ཆེ་མཐོང་ཡང་མཐོ་རུ་འགྲོ་རྒྱུ་ཡིན་འདུག་དེ་སྔ་སྲིད་འཛིན་མོ་དི་མཆོག་རྒྱ་གར་གུ་ཇར་མངའ་སྡེའི་སྤྱི་ཁྱབ་བློན་ཆེན་གནང་སྐབས་ཧིན་རྡུ་དང་ཁ་ཆེའི་བར་རྙོག་ཟིང་བྱུང་སྟེ། མི་མང་མང་པོ་རྐྱེན་ལམ་དུ་ཕྱིན་པའི་དོན་རྐྱེན་བྱུང་བར་བརྟེན། ཨ་རིའི་གཞུང་གིས་ཁོང་ཨ་རིའི་ནང་ཕེབས་པའི་ཐོངས་མཆན་མ་སྤྲད་པའི་གནས་ཚུལ་བྱུང་ཡོད་ཀྱང་། རེས་གཟའ་མིག་དམར་ཉིན་ཨ་རིའི་ཕོ་བྲང་དཀར་པོའི་ནང་རྒྱ་གར་གྱི་སྲིད་བློན་མོ་དི་དང་ཨ་རིའི་སྲིད་འཛིན་ཨོ་བྷ་མ་གཉིས་མཇལ་མོལ་ཐེངས་གཉིས་པ་དེ་གནང་སྟེ། ཡུལ་གྲུ་གཉིས་ཀྱི་འབྲེལ་ལམ་དམ་ཟབ་ཡོད་པ་སྟོན་པ་མ་ཟད། རེས་གཟའ་ལྷག་པའི་ཉིན་མོ་དི་མཆོག་གིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཚང་འཛོམས་ཀྱི་ཐོག་གསུང་བཤད་དང་། གྲོས་ཚོགས་ཀྱི་དབུ་ཁྲིད་རྣམ་པའི་ལྷན་ཉིན་གུང་གསོལ་ཚིགས། དེ་བཞིན་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ཞིག་གི་སྣེ་ལེན་ཞིག་ལ་ཡང་མཉམ་ཞུགས་གནང་བ་དེས། ཡུལ་གྲུ་གཉིས་ཀྱི་འབྲེལ་ལམ་ཡར་རྒྱས་ཙམ་མ་ཟད། མོ་དི་མཆོག་གི་ཆེ་མཐོང་ཡང་མཐོ་རུ་སོང་བ་ཞིག་མཚོན་ཐུབ་པ་བརྗོད་ཀྱི་ཡོད་པ་རེད། མཐའ་མཇུག་ཏུ་བོད་ནང་གི་གླུ་པ་ཀུན་དགའ་ལགས་ཀྱིས་བཏང་བའི་ང་འཇིག་རྟེན་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ་དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། མཛེས་སྡུག་ཨ་མའི་ཤ་རི་ལོང་བའི་མིག་གིས་མ་མཐོང་། ཨོ་སེམས་པ་མ་སྐྱོ། ཨོ་སེམས་པ་མ་སྐྱོ། ལོ་ཆུང་གྲོགས་པོ་གྲོགས་མོ་ཨོ་དགའ་ཞིང་རྩེད་མོ་རོལ་དུས། རྩེད་ར་འདྲི་ཞིང་སྤྲོ་སྣང་ལོང་བའི་མིག་གིས་མ་མཐོང་། ལང་ཚོ་དར་ལ་འབབ་དུས་ཕ་མའི་དྲིན་ལན་བསམ་རོགས། འཇིག་རྟེན་སྒྱུ་མའི་ལྟད་མོ་ལོང་བའི་མིག་གིས་མ་མཐོང་། ཨོ་སེམས་པ་མ་སྐྱོ། ཨོ་སེམས་པ་མ་སྐྱོ། མཐོང་ལ་སྨོན་པའི་དྲི་རོ། ཨོ་སེམས་ལ་དྲི་མ་མེད་པའི། བསླུ་མེད་དཀོན་མཆོག་གསུམ་པོས་ང་ཡི་ལམ་སྟོན་གནང་རོགས། ཨོ་སེམས་པ་མ་སྐྱོ། ཨོ་སེམས་པ་མ་སྐྱོ། མཐོང་ལ་སྨོན་པའི་དྲི་རོ། ཨོ་སེམས་ལ་དྲི་མ་མེད་པའི། བསླུ་མེད་དཀོན་མཆོག་གསུམ་པོས་ང་ཡི་ལམ་སྟོན་གནང་རོགས།